དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཀྱིས་མིན། ཞེས་པའི་བདུད་རྩི་ལྟ་བུའི་ཤོ་ལོ་ཀ་དེ་སྔོན་དུ་བསུས་ནས། གུས་པ་སྨན་པ་སྟག་རག་གིས་ཨ་ནི་དེ་རིང་གཏམ་བཟང་ཅིག་དང་གནས་ཚུལ་ཁ་ཤས་ཅིག་གསལ་བཤད་ཞུ་ག་བཅར་བ་ཡིན། གཏམ་བཟང་འདི་ཨ་ནི་ཆོལ་གསུམ་མི་མང་བལ་ཡུལ་མཆོད་འཇོར། ད་ཅིག་བལ་ཡུལ་ནང་ལ་བཞུགས་བསྡད་མཁན་གྱི་ཆོལ་གསུམ་མི་མང་། ཁ་སང་དབུས་འོས་བསྡུ་ལས་ཁུངས་ཀྱིས་ཨ་ནི་ཆོལ་གསུམ་མི་མང་གི་ཨ་ནི་དམངས་གཙོའི་ཁེ་དབང་སྡེབ་གསོད་བཏང་ཡག་གི་ད་ཅིག་བཅད་ཁྲ་བཏང་བའི་གནད་དོན་འདི་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་ཡག་ཡིན། བལ་ཡུལ་གྱི་ཨ་ནི་ཅིག་མཆོད་འཇོར་གྱི་མི་མང་དང་དེའི་གཡས་གཡོན་གྱི་མི་སྟོང་ཕྲག་གཉིས་གསུམ་ཅིག་གིས་ཨ་ནི་ཅིག་དམངས་གཙོའི་ཁེ་དབང་ཨ་ནི་སྡེབ་གསོད་བཏང་ཡག་གི་བཅད་ཁྲ་བཏང་བ་འདི་མི་འདི་དབུས་འོས་བསྡུ་ལས་ཁུངས་ཀྱི་ཧང་སང་ཡག་གི་ནོར་འཁྲུལ་ཆེན་པོ་ཅིག་རེད། འདིའི་སྐབས་ལ་དེའི་ཉིན་མོ་དེ་རང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་གྱི་གྲུབ་ནས་ཚུར་སླེབས་ནས་གུས་པས་བརྙན་ཐུང་ཞིག་བཟོས་ཡོད། གནས་ཚུལ་དེ་གུས་པའི་བརྙན་ཐུང་དེ་ཕལ་ཆེར་མི་ཁྲི་གཉིས་མན་ཙམ་ཅིག་གཟིགས་ཤག་ཚོར་བ་ཞེ་པོ་ཤུགས་ཆེན་པོ་གླེང་ཤག་འདི་ང་ཚོ་གླེང་དགོས་ཀྱི་ཡོད་རེད། འདི་གནད་དོན་འདི་བལ་ཡུལ་ནང་ལ་བཞུགས་བསྡད་མཁན་གྱི་ཆོལ་ཁ་བྱེ་བྲག་པ་ཅིག་དང་ཆོས་ལུགས་བྱེ་བྲག་པ་ཅིག་གི་གནད་དོན་རྩ་བ་རང་ནས་མ་རེད། འདི་ཆོལ་ཁ་གསུམ་གྱི་གནད་དོན་རེད། ཆོས་ལུགས་ཆ་ཚང་གི་གནད་དོན་རེད། འདི་ང་ཚོ་ཚང་མས་དང་པོ་ཤེས་དགོས་ཀྱི་ཡོད་རེད། རེད་པ། དེ་སོང་ཙང་ད་དབུས་འོས་བསྡུ་ལས་ཁུངས་ཀྱིས་ཁ་སྔོན་ཨ་ནི་ཆོལ་གསུམ་མི་མང་དང་ཆོས་ལུགས་རིས་སུ་མ་ཆད་པའི་ཨ་ནི་བོད་རིགས་སྤུན་ཟླ་དེ་དག་ལ། བལ་ཡུལ་ནང་གི་བོད་རིགས་སྤུན་ཟླ་དེ་དག་ལ་ཉེས་པ་བཏང་བ་འདི་ཨ་ནི་དངོས་གནས་ཁོ་རང་གི་དམངས་གཙོ་སྡེབ་གསོད་བཏང་ཡག་གི་ཨ་ནི་ཉེས་པ་ཅིག་རེད་མ་གཏོགས། ཡང་དག་པའི་རྩ་ཁྲིམས་དང་མཐུན་པའི་ཉེས་པ་ཅིག་རྩ་བ་རང་ནས་མ་རེད། རྩ་ཁྲིམས་དང་མཐུན་པའི་ཉེས་པ་བཏང་ཡོད་པ་ཡིན་ན། ཨ་ནི་ནོར་འཁྲུལ་བྱེད་མཁན་གྱི་འོས་ཤོག་བླུག་མཁན་གྱི་མི་དེ་ལ་ཉེས་པ་བཏང་དགོས་ཀྱི་ཡོད་རེད། ཡང་མིན་ན་འོས་བླུག་སའི་ཡུལ་དེ་སྤྱི་འཐུས་སུ་ལངས་ཀྱི་འདུག་དེའི་འོས་གྲངས་ནས་མར་ཕབ་དགོས་ཀྱི་ཡོད་རེད་མ་གཏོགས། སྡེབ་གསོད་ཀྱི་ཉེས་པ་བཏང་ཡ་དེ་འདྲ་ད་ལྟ་བར་དུ་འཛམ་བུ་གླིང་ལ་བྱུང་ཡོད་མ་རེད། དེ་གཅིག་རེད། ད་དེ་ཁོ་རང་ཚོ་གི་དབུས་འོས་བསྡུ་ལས་ཁུངས་ཀྱི་འགན་འཛིན་ཁོ་རང་ཚོ་གྲོས་བསྡུར་རབ་དང་རིམ་པ་བྱས་པའི་བརྒྱུད་རིམ་ནང་ལོགས་དང་གཅིག་དང་། ལྷག་པར་དུ་བལ་ཡུལ་ལ་བཞུགས་མཁན་གྱི་གཞིས་འགོ་དང་བལ་ཡུལ་མི་མང་། ཨ་ནི་སྤྱི་ཚོགས་དྲ་ལམ་གྱི་དམངས་གཙོའི་ཀ་བ་བཞི་པ། སྤྱི་ཚོགས་དྲ་ལམ་གྱི་ཨ་ནི་གནོན་ཤུགས་ཀྱི་ཐོག་ནས། ཨ་ནི་ད་རེས་དབུས་འོས་བསྡུ་ལས་ཁུངས་ཨ་ནི་ད་ཅིག་གནད་དོན་གྱི་སྐབས་ལ་རང་ཤི་རྒྱག་ཡག་གི་གནད་དོན་དང་། ཨ་ནི་གནད་དོན་འདི་ལ་ཕར་སོ་སོ་གི་ནོར་འཁྲུལ་བྱས་པ་དེ་ངོས་ལེན་བྱེད་ཡག་གི་གནད་དོན་སྒང་ལ་སླེབས་ཡོད་རེད། སླེབས་དུས་ད་ནི་མཐའ་མ་དེ་ལ་དབུས་འོས་བསྡུ་ལས་ཁུངས་རང་ཤི་མ་བརྒྱབ་པ་ཨ་ནི་ངོས་ལེན་བྱས་པ་རེད། ནོར་འཁྲུལ་ངོས་ལེན་བྱས་པ་རེད། ད་འདི་གཟི་བརྗིད་རེད། རེད་པ། ད་དབུས་འོས་བསྡུ་ལས་ཁུངས་ཀྱིས་རང་ཤི་རྒྱག་ཡག་གི་བསམ་བློ་བཏང་ཡིན་ན། ཨ་ནི་ཁོང་ཚོས་འདི་ངོས་ལེན་བྱེད་ཀྱི་མ་རེད། མཐའ་གཅིག་ཏུ་བཀག་བཞག་བཀག་པ་ཡིན་ན། ཁོང་ཚོ་རང་ཤི་ག་རེ་བྱས་རྒྱག་དགོས་རེད་ཟེར་བས། རང་ཤི་བརྒྱབ་པ་ནི་ངས་རྦད་དེ་སྲོག་བཅད་ཟེར་གྱི་ཡོད་མ་རེད། ད་སྤྱིར་བཏང་གི་དཔེ་བཞག་ག་རེ་ཟེར་དགོས་རེད། ཁྲིམས་གཏུག་འགྲོ་གི་རེད། འདི་ལ་ཁྲིམས་གཏུག་བརྒྱ་ཆ་100་ནས་བལ་ཡུལ་ཆོལ་གསུམ་མི་མང་གི་ཁྲིམས་གཏུག་འགྲོ་གི་རེད་ལ། བདེན་པ་དང་བོད་སྤྱི་པ་ལ་དམངས་གཙོའི་ཁེ་དབང་ལ་ཤིན་ཏུ་ལ་རྒྱ་ཅན་གྱི་བོད་རིགས་སྤུན་ཟླ་ཚོས། འདི་ལ་ཁྲིམས་གཏུག་བྱེད། ཁྲིམས་གཏུག་བྱས་པ་ཡིན་ན་དབུས་འོས་བསྡུ་ལས་ཁུངས་ཕམ་ཡག་མ་གཏོགས་རྩ་བ་རང་ནས་ཡོད་མ་རེད། ཁྲིམས་གཏུག་བྱས་པ་ཡིན་ན་དེའི་ཉིན་མོ་དེ་ལ་དབུས་འོས་བསྡུ་ལས་ཁུངས་ལ་ཉེས་པ་ཚབས་ཆེན་པོ་ཞེ་པོ་ཅིག་ཕོག་གི་རེད། འོ་འདི་སོང་ཙང་ཨ་ནི་ཁོང་ཚོ་གིས་སོ་སོ་གི་གནད་དོན་འདི་རང་ཤི་མ་བརྒྱབ་པ་བྱས་ནས་ཨ་ནི་ཚུར་ཕྱིར་བཤོལ་བྱས་པ་རེད། འོ་འདི་ལ་ཨ་ནི་རང་ཤི་མ་བརྒྱབ་པ་ཕྱིར་བཤོལ་བྱས་པ་ཟེར་གི་རེད། རེད་པ། དེ་འདྲ་སོང་ཙང་ད་ཁོ་རང་ཚོ་གིས་སྤྱང་པོ་ཞེ་དྲག་བྱས་པ་རེད། རེད་པ། དང་པོ་འདི་ལ་འཆར་གཞི་ངན་པ་ཅིག་བཏིང་རེད། མཐའ་མ་འདི་ལ་ཁོ་ཚོ་གི་འཆར་གཞི་ངན་པ་འདི་མི་མང་དང་སྤྱི་ཚོགས་ཆ་ཚང་སྒོ་ནས་དེང་སང་དུས་ཚོད་ལ་སོ་ཤལ་མི་ཌི་ཡ་དྲ་ལམ་གྱི་དུས་ཚོད་ཡིན་དུས་མི་མང་ཚང་མ་གཉིད་སད་ཚར་རེད། གཉིད་སད་ཡིན་དུས་ཁོ་ཚོ་གི་མི་མང་རྨོངས་བསྡད་མི་འདུག་བསམ་ནས་ཧ་གོ་གི་ཡོད་རེད། སོང་ཙང་ཨ་ནི་ཁོ་ཚོ་གི་རང་ཉིད་ཀྱི་ནོར་འཁྲུལ་དེ་ཁས་ལེན་ནས་ཨ་ནི་བལ་ཡུལ་གྱི་ཆོལ་གསུམ་མི་མང་དང་ཨ་ནི་ཆོས་ལུགས་རིས་སུ་མ་ཆད་པའི་ཅིག་འོས་ཀྱི་ཐོབ་ཐང་འཕྲོག་པ་དེ་དག་ལ་ཨ་ནི་འོས་ཤོག་བླུག་ཡག་གི་སླར་ཡང་གོ་སྐབས་ཅིག་སྤྲད་པ་འདི་དངོས་གནས་ཡག་པོ་རེད། ད་རྣམ་པ་ཚོས་ཡིན་ནའི་འོས་ཤོག་བླུག་དུས་ཙ་ནས་ངེས་པར་དུ་གནད་འགག་ཅིག་ལ་གཟིགས་ནས་བླུག་དགོས་ཀྱི་ཡོད་རེད། རེད་པ། ལྷག་པར་དུ་བལ་ཡུལ་ནང་ལ་བཞུགས་མཁན་གྱི་དབུས་གཙང་མི་མང་ཚོས་ངེས་པར་དུ་དགེ་བཤེས་བློ་བཟང་བསམ་གྲུབ་ལགས་ལ་བརྒྱ་ཆ་100་ནས་100་མ་བརྒལ་ལ་ཨ་ནི་ཅིག་མི་སྟོང་ཕྲག་གཉིས་ཅིག་འོས་ཡོད་ཀྱི་རེད་བསམ་གྱི་འདུག་རྣམ་པ་ཚང་མས་རྒྱབ་སྐྱོར་བྱེད་མ་ཐུབ་ཡིན་ནའི་འདི་ནང་ལོགས་ལ་དབུས་གཙང་གི་འོས་ཉུང་མཐའ་ལ་1000་ལ་ཡོད་ཀྱི་རེད། རྣམ་པ་ཚོ་ཚང་མས་དགེ་བཤེས་བློ་བཟང་བསམ་གྲུབ་ལགས་ལ་ངེས་པར་དུ་འོས་བླུག་དགོས་ཀྱི་ཡོད་རེད། རེད་པ། འོ་འདི་རྣམ་པ་ཚོས་ཐུགས་ལ་བཞག་དགོས་ཀྱི་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་ལ་འགྲེལ་བཤད་ལོག་པ་རྒྱག་མཁན་འདི་རྩ་བ་རང་ནས་བླུག་རྒྱུ་ཡོད་མ་རེད། འདི་ངས་གསལ་པོ་བྱས་ནས་ཞུ་འདོད་བྱུང་སོང་། དེ་འདྲ་སོང་ཙང་ད་ང་ཚོ་བལ་ཡུལ་ནང་ལ་ད་རེས་ཀྱི་ཨ་ནི་ཅིག་རྒྱལ་ཁ་འདི་ག་རེ་ལ་ཐོབ་རེད། ཨ་ནི་ཅིག་བདེན་པ་ལ་རྒྱལ་ཁ་ཐོབ་རེད། དྲང་བདེན་ལ་རྒྱལ་ཁ་ཐོབ་རེད། མི་མང་ལ་རྒྱལ་ཁ་ཐོབ་རེད། དམངས་གཙོའི་ཁེ་དབང་ལ་རྒྱལ་ཁ་ཐོབ་རེད། སོ་ཤལ་མི་ཌི་ཡ་གི་སྤྱི་ཚོགས་དྲ་ལམ་གྱི་ནུས་པ་དེ་ནས་འདི་ལ་རྒྱལ་ཁ་ཐོབ་རེད། རྒྱལ་ཁ་ཐོབ་སྟངས་དེ་དེ་འགྱེལ་ལ་ཐོབ་རེད། རྩ་ཁྲིམས་ལ་རྒྱལ་ཁ་ཐོབ་རེད། བཅའ་ཁྲིམས་རིན་པོ་ཆེ་ལ་རྒྱལ་ཁ་ཐོབ་རེད། འོ་འདི་ང་ཚོ་ཤེས་དགོས་ཀྱི་ཡོད་རེད། ཨ་ནི་གཅིག་སྒྲིལ་གྱི་ནུས་པ་ལ་རྒྱལ་ཁ་ཐོབ་རེད། རྒྱལ་ཁ་ཐོབ་ཡག་དེ་ནི་རྒྱལ་ཐོབ་རེད། ཕམ་ཁ་དེ་གཡོ་སྒྱུ་ཅན་ལ་ཕམ་ཁ་བྱུང་རེད། ཨ་ནི་ཅིག་མགོ་གཉིས་འཁྲབ་མཁན་ལ་ཕམ་ཁ་བྱུང་རེད། ཨ་ནི་ཅིག་ངན་པ་ལག་འབྲེལ་བྱེད་མཁན་ལ་ཕམ་ཁ་བྱུང་རེད། དམངས་གཙོའི་ཁེ་དབང་བེད་སྤྱོད་ལོག་པ་བཏང་ནས་ཨ་ནི་དབང་ཆ་བེད་སྤྱོད་ལོག་པ་བཏང་ནས་དམངས་གཙོ་སྡེབ་གསོད་བྱེད་ཡག་ལ་ཕམ་ཁ་བྱུང་རེད། རེད་པ། ཨ་ནི་གདོང་ལ་ཁ་ནས་སྤྱི་ཚོགས་དང་མི་རིགས་སྐད་ཆ་བཤད་དོན་དུ་ཨ་ནི་ཆོལ་ཁ་བྱེ་བྲག་པ་ཅིག་གི་ལས་ཀ་བྱེད་མཁན་ལ་ཕམ་ཁ་ཐོབ་རེད། ཕམ་ཁ་བྱུང་རེད། འོ་ཕམ་ཁ་དེ་འདི་རེད། རྫུན་མ་ལ་ཕམ་ཁ་བྱུང་རེད། འོ་འདི་ང་ཚོ་ཚང་མས་ཤེས་དགོས་ཡག་དང་ཨ་ནི་བལ་ཡུལ་མི་མང་ཚོ་ལ་ཨ་ནི་བཀྲ་ཤིས་ཀྱི་གཏམ་བཟང་དང་རྣམ་པ་ཚོ་གི་འོས་དེ་ཡག་པོ་ཅིག་བླུག་ཡག་དང་ཨ་ནི་འདི་འདྲའི་གི་ལ་ཡང་བསྐྱར་མགོ་བདེ་གྲོས་འདྲི་བྱེད་མཁན་ཡོང་སྲིད་ཀྱི་རེད། འདི་འདྲ་སོང་ན་རྣམ་པ་ཚང་མས་དོ་དོ་ཏན་ཏན་གནང་རོགས་གནང་ཞུ་ཡག་ཡིན། བོད་རྒྱལ་ལོ།